དེ། ཡང་ད། རྒྱུད་སྨད་ཀྱི་བརྟན་བཞུགས་འཆར་ཅན་བྱས་ནས་ཚོགས་ཡག་ད་དེ་ཚོགས་པའི་སྐབས་དེ། ཨ་ནི། དེ་ཤོ་ལོ་ཀ་12་ཅིག་གི་ལུང་ཅིག་སྟོན་རོགས་ཞེས་ཟེར་ཅིག་འཇིག་རྟེན་གསུམ་གྱི་རིན་ཆེན་གཅིག་པུ་མཆོག་རྒྱུད་རྒྱལ་འདུས་པའི་ལམ་བཟང་གསལ་བ་ལ། འགྲན་གྱི་ཟླ་མེད་ཕྱག་ན་པད་དཀར་འཆང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། ཞེས་པ་འདི་ནི་གསང་སྔགས་རིག་པ་འཛིན་པའི་འདུས་སྡེ་ཆེན་པོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་བླ་མ་བརྒྱུད་པའི་གསོལ་འདེབས་སུ་འཇུག་རྒྱུ་འདི་ལྟ་བུ་ཞིག་དགོས་ཞེས་བསྐུལ་ངོར་དགོས་དབང་དུ་ཤཱཀྱའི་དགེ་སློང་ཆོས་སྨྲ་བ། ཏཱ་ལའི་བླ་མས་བོད་རབ་བྱུང་17་པའི་ཤིང་འབྲུག་ཟླ་བ་12་པའི་ཚེས་1་ཕྱི་ལོ་2125། ཟླ་བ་དང་པོའི་ཚེས་30་ཉིན་སྦྱར་བ་དགེ། དེ་འོག་ལུང་སྟོན་ཡ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ། ཅིག་གི་འཕགས་པའི་ཡུལ་ནས་ད་ཆོས་བསྒྱུར་བཞིན་པ་མང་པོ་ཅིག་ད་དེའི་ནང་ཚན་ནས་དུས་ཡུན་རིང་པོའི་བར་ལ་འཆད་ཉན་སྒོམ་སྒྲུབ་རྒྱུན་མ་ཆད་པ་བྱས་ནས་བྱས་བཞག་གཅིག་དེ་གསང་བ་འདུས་པ་ཆགས་བསྡད་ཡོད་རེད། གསང་བ་འདུས་པའི་བསྐྱེད་རྫོགས། ད་སྤྱི་ཡོངས་ཀྱི་བོད་ཡོངས་རྫོགས་ལ་ཡ་གསང་བ་འདུས་པའི་ཨ་ནི་ཆོས་འཆད་ཉན་བྱེད་ཡ་ཅིག་ཡོད་རེད་དེ། ཡིན་ནའི་ད་གྲྭ་ཚང་སྡེ་ཚན་རེ་བ་དམིགས་བསལ་གཅིག་གིས་ཨ་ནི་གསང་བ་འདུས་པའི་རྒྱུད་འཆད་ཉན་བྱེད་ཡག་གི་འགན་རེ་བ་བསྐུར་ཡག་ཅིག་གི་ད་རྗེ་རིན་པོ་ཆེ་གི་ཕྱག་བཞེས་ཕལ་ཆེར་རེད། བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་གསང་བ་འདུས་པའི་རྩ་རྒྱུད་འཆད་ཉན་ཨ་ནི་དེ་དང་འབྲེལ་བ་ཞེ་དྲག་འཆད་ཉན་གནང་ཡག་དེ་ཚོའི་གྲས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་དམིགས་བསལ་ད་ག་སོགས་རེད་ཕ་གི། ད་ཚིག་སྡུག་སྡུག་སམ་ཞིག་ཏུ་ཞུས་པ་ཡིན་ན་ཁྲལ་གྱི་བཟོ་འདྲ་བྱེད་ཡ་ཅིག་ཨེ་ནི་ཁོ་ཆགས་བསྡད་ཀྱི་ཡོད་རེད། གསང་བ་འདུས་པའི་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་མིན་དམིགས་བསལ་དོ་སྣང་བྱས་ནས་ཁྲིད་ཞིག་ད་གས་མེད་ན་ཡང་ད་ག་ད་གསང་བ་འདུས་པའི་ཨ་ནི་བཀའ་ཁྲིད་ཞུ་གི་ཡོད་ས་བཟོ་འདྲ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་འགོ་སྟོད་འདུག་སེ་ཕྱིན་པ་རེད། གཞུག་གུ་གཞི་ནས་གསང་བ་འདུས་པའི་ལམ་གྱི་འགྲོ་སྟངས་དེ་དེ་ཅིག་ཤེས། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་གསང་བ་འདུས་པའི་སྐོར་གསུངས་བཞག་པ་དེ་ཚོའི་གྲས་བྱས་ནས་བསམ་བློ་བཏང་ཡོང་དུས་ད་ག་རེ་དངོས་གནས་དྲང་གནས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་སྙིང་པོ་གཙོ་བོ་ཅིག་རེད་ཤག་བསམ་ནས་ད་ངེས་པ་རྙེད་ཐུབ་ཡག་ཅིག་ཡོང་གི་འདུག་བ། ད་ལྟ་ང་རང་ཚོ་རྒྱུད་གྲྭ་སྨད་སྟོད་གཉིས་ལ་ཆ་བཞག་ན། གསང་བ་འདུས་པའི་རྒྱུད་འཆད་ཉན་ཁོ་ར་དགོན་པའི་སྒྲིག་འཛུགས་ཀྱི་ཁྲལ་གྱི་བཟོ་འདྲ་བྱས་བྱས་ད་འདོན་ཡག་ཆགས་བསྡད་ཀྱི་ཡོད་རེད། ད་དེ་བརྒྱུད་འདེབས་ཀྱི་ལྗགས་ལུང་། དོན་དག་དེ། ན་མོ་གུ་རུ་མི་ཚོ་གོ་ག་ཡ། རྨད་བྱུང་མཚན་དཔེའི་དཔལ་འབར་ལོངས་སྤྱོད་རྫོགས། ཁ་ཕྱོགས་བདེ་སྟོང་རོ་ལ་ཐག་རིང་ཞིང་། དམིགས་མེད་ཐུགས་རྗེ་ཞི་བའི་ཐབས་འཕགས་པ། རྒྱལ་བ་ཡན་ལག་བདུན་ལྡན་ལ་ཕྱག་འཚལ། རྒྱལ་བ་ཡན་ལག་བདུན་ལྡན། རྒྱུད་རྒྱལ་སྟོན་པ་དང་དབྱེར་མེད་བླ་མའི་ཞབས་ལ་ཕྱག་འཚལ་ནས། རྒྱུད་དོན་སྙིང་པོའི་གདམས་པ་བྲི་བར་བྱ། འདིར་རྒྱུད་ཐམས་ཅད་ཀྱི་སྐྱེས་བུ་དཔལ་གསང་བ་འདུས་པའི་ལམ་རིམ་པ་ལྔ་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་ཚུལ་དམར་ཁྲིད་དུ་བྱ་བ་ལ་སྔོན་འགྲོ་དང་དངོས་གཞི་གཉིས། དང་པོ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་བསྒོམ་པ་གཉིས། དང་པོ་ནི་ཡིད་ཀྱི་རོལ་པ་ཞེས་སོགས་སྐྱབས་འགྲོ་སེམས་བསྐྱེད་ཡིད་ཁུལ་ངེས་བྱ། དེ་ནས་རང་ ཐ་མལ་དུ་གནས་པའི་སྤྱི་བོར་པཾ་ལས་པདྨ་འདབ་མ་བརྒྱད་པ་དེའི་ལྟེ་བར་ཨ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་ཟེར་འཕྲོས་པས། རྩེ་མོ་ལས་རྡོ་རྗེ་སེམས་དཔའ་ཡབ་ཡུམ་དཔག་ཏུ་མེད་པ་སྤྲོས། སེམས་ཅན་ཐམས་ཅད་ཀྱི་སྤྱི་བོར་རྡོ་རྗེ་སེམས་དཔའ། ཡབ་ཡུམ་རེ་རེ་བཞུགས་པ་ཅིག་མོས། གང་ལྟར་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་གི་སྨོན་ལམ་རྒྱབ་བསྡད་ཡ་ཅིག་ཆགས་ཡོང་དུས། ད་གསང་བ་འདུས་པའི་ཨ་ནི་རྣལ་འབྱོར་དང་འབྲེལ་རེ་ཅིག་གི་སྨོན་ལམ་རྒྱག་སྟངས་རེད་པ་དེ། ཨ་ནི་སེམས་ཅན་ཐམས་ཅད་རེ་རེའི་མགོ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའ་རེ་རེ་ཡོད་བསམ་པ་བྱས། གསལ་སྣང་རོ་ག་ཚོད་ཐུབ་ཐུབ་སྟོན་ཐུབ་པ་བྱུང་ན་སྟོན་ནས། ད་དེ་འདྲའི་འདྲ་བོའི་ཨ་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་ཟུང་རེ་རེ་བཞུགས། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་ཆུ་རྒྱུན་གྱི་དབང་བསྐུར། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པར་བསམ། དམིགས་སྐོར་གཅིག་བྱས། ཡང་དམིགས་སྐོར་གཅིག་ལ་ཡང་ཧཱུྃ་ལས་འོད་ཟེར་འཕྲོས་པའི་སྣེ་མོ་ལས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། རེད་ད། ཁོ་ག་ད་དམིགས་པ་གསར་པ་ཞིག་འཕྲད་ཡོང་དུས་ཙ་ནས། ཁོ་དེ་ལ་དམིགས་པའི་ཨ་ནི་བདེ་སྟོང་གི་བློ་རང་བཞིན་གྱིས་སྐྱེ་ཡོང་གི་རེད་པ་ད། ཁོ་རང་བདེ་སྟོང་གི་ཏིང་ངེ་འཛིན་མེད་པ་ཅིག་གིས་གསར་དུ་ཨུ་ཚུགས་བརྒྱབ་ནས་སྒོམ་བྱེད་པ་གང་ཡང་མ་རེད། ཁོ་རང་དམིགས་པ་རང་གསར་པ་ཞིག་སླེབས་ཡོང་དུས་ཙ་ནས་དེ་ལ་དམིགས་པའི་ཨ་ནི་བདེ་སྟོང་གི་ཏིང་ངེ་འཛིན་སྐྱེ་ཡ་ཞིག་ཁོ་རང་བཞིན་གྱིས་ཡོང་ཡ་ཡིན་དུས་ཙ་ནས་ལྟ་བ་དེ་འདྲ་ཅིག་རེད་ཤག། མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ཏེ། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། ཟག་མེད་ཀྱི་བདེ་བས་ཐུགས་རྒྱུད་མཉེས་ཤིང་ཚིམ་ནས། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་བསྡུས་ཏེ་ཧཱུྃ་ལ་ཐིམ། རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་བསྐྱེད་ཅིང་རྒྱས་འདེབས་པའི་བར་མངོན་རྟོགས་ལྟར་བྱ་ས། རྡོ་རྗེ་སེམས་དཔའི་ཐུགས་ཀར་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། དེ་ཉིད་ཟླ་བའི་དཀྱིལ་འཁོར། འོ་མའི་མདོག་ཅན་ལྟ་བུ། ཐུགས་ཀྱི་བ་གཅིག་བསམ། དེའི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས། དེ་ཉིད་ཧཱུྃ་ཡིག་དཀར་པོ་དང་། ཧཱུྃ་ཡིག་དཀར་པོ་དུང་གི་མདོག་ལྟ་བུ་ལས་ཧྲིལ་མོར་བཏང་བའི་ཚད་ཙམ་གྱེན་དུ་འགྲེང་བའི་ཟླ་སྟེང་དུ། མཐའ་སྐོར་དུ་ཡི་གེ་བརྒྱ་པ་ཁ་དོག་དཀར་པོ་མགོ་ཕྱིར་བསྟན་ནས་ཉེ་འདབས་སུ་གནས་པ་ལས་གནས་པའམ། གྱེན་དུ་འགྲེང་བས་བསྐོར་བ་ལས་འོད་ཟེར་འཕྲོས་པར་བསམ། རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས་སྔགས་བཟླས་པས། ད་འོ་ལྷ་ཡི་ཏིང་ངེ་འཛིན་ག་འདྲ་ཞིག་བསྒོམས་པ་ཡིན་ནའི། རང་ཉིད་དེ་དང་དེ་ཡིན་བསམ་ནས་བཞག་བསྡད་ཡ་གཅིག་གི། སྒོམ་ཡག་གི་ལྷ་ཅིག་ཕུལ་ཏེ་བཞག། སོ་སོ་ཐ་མལ་པའི་རྣམ་རྟོག་ཁོ་རའི་ངང་ལ་བསྡད་བསྡད་པ་མིན་པ། བསྒོམ་བྱའི་ལྷ་དེ་ངོ་བོ་ཉིད་ཀྱིས་སྟོང་བའི་ངོ་བོ་ཉིད་སྟོང་བ་རེད། སྒོམ་པ་པོ་རང་ཆ་བཞག་ནས་ངོ་བོ་ཉིད་ཀྱིས་སྟོང་བ་རེད། ད་སྐབས་འདིར་རྒྱལ་བའི་བཀའ་ལས་ཨ་ནི་རང་གི་ཨ་ནི་བསྒོམ་བྱའི་ལྷ་དེ་དང་དེ་དེ་དང་དེ་ད་གང་ལྟར་བརྟེན་ནས་བཏགས་ཙམ་ཡིན་པ་གཅིག་གྱུར་ཆགས་ཡོང་དུས་དེའི་ཐོག་ནས་ཨ་ནི་རང་ཡང་ལྷ་དེ་དང་དེར་བསྒོམ་བྱས་འདུག་སེ་ཡིན་པ་རེད། དེའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས་སྔགས་བཟླས་པས། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས་པས་གནས་ལ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། རང་རང་གི་བྱ་བ་མཆོད་པ་དང་རྡོ་རྗེ་སེམས་དཔའ་ཡབ་ཡུམ་སྤྲོས་ཏེ། སེམས་ཅན་ལ་དབང་བསྐུར་བ་དང་། སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་སྤྱན་དྲངས་ནས་སྔགས་ཕྲེང་ཧཱུྃ་དང་བཅས་པ། བཅས་པ་ལ་ཐིམ་པ་སོགས་སྔར་བཞིན་བྱས་ཏེ། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་བདུད་རྩིའི་རྒྱུན། བདུད་རྩིའི་རྒྱུན་དཀར་ནག་རེ་བབས་པས་སྐུ་ཡི་དབྱིབས་བརྒྱུད། ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་སྟེ་རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་ནས་དྷུ་ཏིའི་ནང་ནས་མར་བབས་པས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་བཞིན་དུ་དྷུ་ཏིའི་ནང་ནས་མར་བབས་པས་སྙིང་ག་ཆོས་ཀྱི་འཁོར་ལོ། དེ་བཞིན་དུ་ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་སྐྱོང་གི་འཁོར་ལོ། ནོར་བུའི་དབུས་ཀྱི་རྩ་འདབ་བརྒྱད་པ། བརླ་གཡས་གཡོན་རྣམས་སུ་ཞུགས། རྐང་སོར་གྱི་བར་རྣམས་མེར་གྱིས་གང་། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད། དུད་ཁུ་དང་སོལ་ཁུའི་རྣམ་པར། འོག་སྒོ་དང་བ་སྤུའི་བུ་ག་ནས་ཕྱིར་ནག་ཕུན་གྱིས་ཐོན། ལུས་ཤེལ་སྒོང་གཡའ་དག་པ་ལྟར་མོས་ཏེ། ཡི་གེ་བརྒྱ་པ་ཐུན་རེ་ལ་སྟོང་ལ་སོགས་པ་བསྒོམ། ཐུན་འཇོག་ཁར་བདག་ནི་མི་ཤེས་རྨོངས་པ་ཡིས། ད་འགྱོད་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་ནི་མི་ཤེས་རྨོངས་པ་ཡིས། ཞེས་སོགས་ཀྱིས་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་རང་ལ་བསྡུ་བ་སོགས་མངོན་རྟོགས་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས། དོན་གཉིས་བྱས་པ་རྣམས་ཅིག་ཅར་དུ་འཆར་ནས་ཅིག་ཅར་དུ་འཆར་རམ། རེས་མོས་སུ་བསྒོམ་ཞིང་ཡི་གེ་བརྒྱ་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ། དེ་མ་གཞི་དགེ་བ་ག་རེ་བྱས་པ་ཡིན་ནའི་དེ་གང་དུ་དམིགས་པ་དེའི་དོན་དག་ལ་ཕན་ཡག་ཅིག་ཡོང་གི་ཡོད་རེད། ད་སྐབས་སུ་བབ་པ་ཅིག་ཡི་གེ་བརྒྱ་པ་བཟླ་ཡག་བཟོ་འདྲ་དེ་འདྲ་བྱས་ནས་ཅིག་རང་རྒྱུད་ཀྱི་ཅིག་ལས་ངན་བསགས་བཞག་པའི་སྡིག་སྒྲིབ་དེ་དག་པའི་ཆེད་དུ་དམིགས་ནས་ཨེ་ནི་སྒོམ་ཡོང་དུས་ཙ་ནས་ཁོ་དེ་དང་མཐུན་པའི་གཉིད་ལམ་གྱི་ལུས་ཆུས་འཁྲུད་པ་དང་ལུས་ནས་འོད་དཀར་པོ་ཤར་ཡ་བཟོ་འདྲ་དེ་འདྲ་གི་སྡིག་སྒྲིབ་དག་པའི་གཉིད་ལམ་དེ་འདྲ་ད་ཡོང་ཡག་ཡོད་རེད། དེ་དང་འབྲེལ་ནས་སོ་སོའི་སེམས་ནང་ལོགས་ལ་ད་པའི་སྡིག་སྒྲིབ་ཚང་མ་ལོག་དག་སོང་བསམ་པའི་ཅིག་གི་མངོན་པའི་ང་རྒྱལ་ཅིག་སྐྱེས་བྱས་ཡོང་གི་ཡོད་རེད་ཟེར་བ། ད་དེ་འདྲའི་ཅིག་གི་ཐོག་ནས་ཡི་གེ་བརྒྱ་པ་ཐུན་རེ་ལ་སྟོང་ལ་སོགས་པ་བཟླའོ། ཐུན་འཇོག་སྐབས་བདག་ནི་མི་ཤེས་རྨོངས་པ་ཡིས་ཞེས་སོགས་ཀྱིས་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་བསྡུ་བ་སོགས་མངོན་རྟོགས་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས་པས་དོན་གཉིས་བྱས་པ་རྣམས་ཅིག་ཅར་རམ་རེས་མོས་སུ་བསྒོམ་ཞིང་ཡི་གེ་བརྒྱ་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ་ཐུན་བཞིར་བཅད་ནས་བསྒོམ་པར་བྱའོ། གཞན་ཡང་ཕྱག་དང་བསྐོར་བ་སོགས་སྡིག་སྒྲིབ་དག་པའི་ཐབས་ལ་འབད་པར་བྱའོ། ད་དེ་འདྲ་ཞིག་གསུངས་ཤག་ད་བྱས་ན་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོས་ད་སྔོན་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡེ་དེ་རྦད་དེ་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་གོ་རྒྱུ་དེ་ཡག་རུ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་བཞག་ཡོད་མ་རེད། ད་དེང་འཛམ་བུ་གླིང་འདི་སྒང་གི་ཉམ་ཐག་པའི་སེམས་ཅན་སྤྱི་དང་། ཨ་ནི་ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་གི་མི་གཙོ་བོར་གྱུར་པའི་ད་སྲོག་ཆགས་འདི་གྱི་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་རེད་དེ། ཡིན་ནའི་སྡུག་བསྔལ་གྱིས་མནར། ཨ་ནི་བདེ་བས་ཕོངས་ནས་ཡོད་བསྡད་པ་ད་ང་རང་ཚོ་ཚང་མས་མཐོང་བསྡད་ཡ་དེ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་འདི་གྱི་ཚང་མ་ལོ་གང་ལྟར་འདོད་པ་བདེ་བ་འདོད། མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་ སེམས་མ་རུངས་པ་དང་རྨོངས་པའི་དབང་གིས་གང་ལྟར་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཤེས་པ་བྱས་བྱས། དེ་ཁོ་སྣང་མེད་རུ་ཅིག་ལ་བཞག་བྱས། ཨ་ནི་ཅིག་སྡུག་བསྔལ་སྐྱེ་ཡག་གི་རྒྱུ་མང་པོ་ཅིག་ང་རང་ཚོས་ཉིན་རེ་བཞིན་དུ་བས་ཅིག་ཐང་ཐང་ལྟོས་ལྟོས་བྱེད་ཡག་རུ་ཅིག་ཡོང་གི་འདུག་ག། ད་འོ་དེ་འདྲས་ཀྱི་ད་སྡུག་བསྔལ་གྱི་རྒྱུ་སྒོ་གསུམ་གྱི་མི་དགེ་བའི་ཐོག་ནས་ཡོང་གི་ཡོད་པ། ཨ་ནི་ད་ག་ནང་བཞིན་སྔགས་བྱང་སེམས་ཀྱི་ཨ་ནི་དབང་དང་བྱིན་རླབས་དེ་འདྲ་ཐོབ་ཡོད་ན་དེ་དང་འབྲེལ་བའི་ཡང་ཅིག་གི་ཉེས་པ་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་དེ་ཡིན་ཚང་མ་ལོ་ཨ་ནི་ཅིག་དངོས་གནས་དྲང་གནས་དང་རང་ཉིད་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་བསླབ། ཨ་ནི་སྐབས་སུ་བབ་པ་ཅིག་རྡོ་རྗེ་སེམས་དཔའ་རུ་དེ་འདྲའི་སྐྱེས་ནས་ཅིག་གི་སྡིག་སྒྲིབ་དག་ཡག་གི་དམིགས་པ་བྱེད་ཡག་རུ་མོས་པ་བྱེད་ཡག་རུ་དེ་འདྲ་བྱེད་པ་ཡིན་དུས་ཙང་ནས་ད་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ད་འོ་ད་ཅིག་རང་གི་ད་མི་ཤེས་པ་དང་ཨ་ཅང་ཅང་དེ་བསམ་བཞིན་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་དང་དུ་བླངས་བཞག་རོ། སྣང་མེད་ལ་བཏང་བཞག་ཅིག་ང་ཚོས་ད་བྱེད་བསྡད་ཀྱི་འདུག་ག། འོ་ད་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་པའི་ཆགས་ཐོགས་མེད་པར་ཐམས་ཅད་མཁྱེན་མཁན་ཞིག་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་ངས་སྒོ་གསུམ་གྱི་སྡིག་སྒྲིབ་བསགས་པ་དེ་ཡིན་ཏེ་སྙིང་ཁོང་རུས་པའི་གཏིང་ནས་བཤགས་པར་བྱའོ་བསམ་པའི་འགྱོད་པ་དང་བཅས་པའི་སེམས་ཤུགས་ཡག་པོ་ཞིག་སྐྱེས་ནས་ཨ་ནི་ཡིག་བརྒྱ་བསགས་ཏེ་ཨ་རོ། ཡང་མ་ཎི་བསགས་ཏེ་ཨ་རོ་སོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། རང་གི་ཉིན་རེ་དགེ་བ་བསགས་པ་དེ་ཚོའི་གྲས་དེ་ཡང་ཚོགས་གོང་ནས་གོང་དུ་འཕེལ་ཡག་གི་དེ་འདྲའི་གི་ཆེད་དུ་དམིགས་ཡག་ད་རང་གི་པའི་ནོར་འཁྲུལ་བྱས་པ་དེ་ཡི་དེ་གི་སྡིག་པ་དག་ཡག་སྡིག་པ་དང་ལྟུང་བ་དག་ཡག་གི་ཆེད་དུ་དམིགས་ནས་ཁ་ཐུག་གི་དམིགས་ས་ག་འདྲ་ཅིག་གི་ཆེད་དུ་དམིགས་པ་དེ་ཡི་དེ་ཐོག་ནས་ཨ་ནི་སྡིག་སྒྲིབ་བཤགས་ཡག་གི་ད་མོས་པ་བྱེད་ཡག་དེ་འདྲ་ཞིག་རེད་ཤག། ང་རང་ཚོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་ང་རང་ཚོ་ཉིན་ལྟར་ཞིག་འདོན་དགོས་རེད་པ། ད་ལྷག་པའི་ལྷ་འདྲ་མི་འདྲ་ཡོང་གི་རེད། གསང་བ་འདུས་པའི་བཟོ་འདྲ། བདེ་མཆོག་གི་བཟོ་འདྲ། རྣལ་འབྱོར་མའི་བཟོ་འདྲ། རྗེ་བཙུན་སྒྲོལ་མའི་བཟོ་འདྲ་དེ་འདྲ་གི་ད་ལྷག་པའི་ལྷ་མང་པོ་ཡོང་གི་རེད་དེ། ད་གང་ལྟར་ག་ཡིན་ནའི་མིན་ནའི་དོན་དག་སྙིང་པོ་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨེ་ནི་ལྷ་དེ་བསྒོམས་ནས་བཟླས་པ་བསགས་ཡག། ཡང་ཚོགས་བསགས་ཡག་གི་དོན་དག་ལ་ལྷ་དེ་བསྒོམས་ནས་ཡང་བཟླས་པ་བསགས་ཡག། ད་དེ་འདྲའི་ང་རང་ཚོ་ཚང་མ་ལོག་ད་རྒྱུས་ཡོད་རེད་པ། ད་བྱེད་ཀྱི་ཡོད་རེད་པ། ང་ཚོས་ལྷ་སྒོམ་དུས་ཙ་ནས་གང་ལྟར་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ། དེ་ཡི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་སྒོམ་ཡག་ཅིག་མ་བྱུང་ན། ཨ་ནི་ལྷ་དེ་ཅིག་ག་སོ་སོ་ནས་པའི་བདེན་གྲུབ་རུ་ཅིག་སྒོམ་ཡག་གི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ག་སྔོན་ལ་སྟོང་ཉིད་སྒོམ་ཡག་དེ་ནན་ཏན་བྱས། ད་སྟོང་ཉིད་སྒོམ་པ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མ་བྱུང་ན་ཨ་ནི་ཅིག་བོད་ཀྱི་ད་སྟོང་པའི་ད་ག་ཚོད་ད་ཅིག་ཟབ་གནད་རུ་ཅིག་བློ་ལ་ཡར་བཞག་ཡོང་བ་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། ས་འདི་འདྲ་ཡིན་དུས་བྱང་ཆུབ་ཀྱི་སྟོང་ཉིད་སྒོམ། ཨ་ནི་གང་གི་གང་སྒོམ་ཡག་གི་ཆོས་དེ་བའི་རང་བཞིན་མེད་པ་དང་དེ་འདྲའི་གི་ཐོག་ནས་ཕར་བསམ་བློ་ཞིག་བཏང་། ཨ་ནི་དགོས་པ་དེ་རང་གཙོ་བོར་གྱུར་པའི་གང་ལྟར་ཅིག་རང་དང་འབྲེལ་བའི་ཨ་ནི་གྲོགས་པོ་གྲོགས་མཆེད་ཚོའི་སྡིག་ལྟུང་དག་ཡག་གི་དོན་དག་ལ་དམིགས་ནས་ཨ་ནི་བསམ་པ་རྣམ་དག་བྱས་ནས་ཨ་ནི་བཤགས་སྡོམ་བྱེད་ཡག་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད། ད་དེ་འདྲ་ཞིག་རེད་ཤག། ང་རང་ཚོ་ཆོ་ག་དེ་གི་དེ་ཉིན་ལྟར་རེ་བཞིན་ད་ཉིན་ལྟར་རེ་བཞིན་རེད། ད་གང་ལྟར་བས་རྒྱུན་མ་ཆད་པ་བྱས་ནས་ང་ཚོ་བཏོན་བསྡད་ཀྱི་ཡོད་རེད་པ། ད་སྟོན་པ་འགའ་ཤས་ཅིག་ལ་བསམ་བློ་ཡག་པོ་ཅིག་བཏང་བྱས་རྒྱུད་དང་འདྲེས་ངེས་རུ་བྱུང་ན་ཨེ་ནི་སོ་སོ་ཡིན་ནའི་བློ་བདེ་པོ། ཨེ་ནི་ཚོགས་ཅིག་ཚོགས་དུས་ཙ་ནས་ད་ཅང་མ་སྲིད་བསམ་པའི་ཚོར་བ་དེ་འདྲ་མ་ཡོང་བ། སེམས་ནང་ལ་དཔེ་དང་དུ་བླངས་ནས་ཨེ་ནི་ཚོགས་ཡག་ཚུགས། འོ་ད་དེའི་རིང་ལ་ཨེ་ནི་བསམ་བློ་བཏང་དེ་དེ་བསམ་པ་རྣམ་དག་བྱས་ནས་བྱས་བྱུང་ན་ཨེ་ནི་ཡག་པོ་འདུག་ག། གཞན་འཕྲལ་གྱི་འདུ་ཤེས་ཀྱི་བཟོ་འདྲ་ཕྱིན་པ་ཡིན་ན་ཨེ་ནི་དེ་ཙམ་གྱི་དགོས་པ་ཆེ་གི་འགྲུབ་ཀྱི་མ་རེད། ཡ། བྱས་ན་ཐུགས་རྗེ་ཆེ།